རྣམ་པ་ལྷན་རྒྱས་ར་བཀྲ་ཤིས་བདེ་ལེགས། ང་བློ་བཟང་མཐར་ཕྱིན་ཡིན། བདུན་ཕྲག་སྔོན་མ་ངས་སོ་སོའི་ཨིན་ཇི་སྐད་སྦྱང་ཡག་གི་ཉམས་མྱོང་ཞུས་ཟིན་པ་ཡིན། ནི་བདུན་ཕྲག་འདི་ལ་ངས་སོ་སོའི་ཇོ་པན་སྐད་སྦྱང་ཡག་གི་ཉམས་མྱོང་ཅིག་ཞུ་དགོས་བསམ་བྱུང་། ངས་ཇོ་པན་སྐད་སྦྱང་ཡག་དེ་དང་པོ་མཐོ་རིམ་སློབ་གྲྭའི་ལོ་རིམ་གཉིས་པ་ནས་འགོ་བཙུགས་པ་ཡིན། སྐབས་དེ་དུས་ངས་ཇ་པན་གྱི་ལྟད་མོ་དང་ཨ་ནི་འགུལ་བརྙན་ལྟ་ཡག་དགའ་པོ་ཞེ་དྲག་ཡོད། ནི་དེ་ཡི་རྐྱེན་བྱས་ནས་ཨ་ནི་ངས་ཇོ་པན་སྐད་ཅིག་སྦྱང་དགོས་ནི་དྲན་པ་རེད། ཡང་དེ་སྒང་ལ་སྐབས་དེ་དུས་ངའི་ཤིང་བཟོ་གི་ལས་ཀ་དང་ལྷག་པར་དུ་ཤིང་བཟོ་ཁང་པ་བཟོ་ཡག་གི་ལས་ཀ་དེ་དབྱིངས་ཞེ་དྲག་ཡོད། ནི་བྱས་ཙང་སྐབས་དེ་དུས་ངས་ད་མཐོ་རིམ་སློབ་གྲྭའི་ལོ་རིམ་གཉིས་པའི་དབྱར་ཁའི་གུང་སེང་སྐབས་སུ་ཨ་ནི་ངས་ཇ་པན་ལ་ཕྱིན་ནས་ཨ་ནི་ཤིང་བཟོ་གི་ཁང་པ་བཟོ་ས་གི་ལས་ཁུངས་དེ་ལ་ཕྱིན་ནས་ཨ་ནི་ཤིང་བཟོ་གི་ལས་ཀ་སྦྱང་ག་ཕྱིན་པ་ཡིན། ད་སྐབས་དེ་དུས་ད་ཤིང་བཟོ་དགེ་རྒན་གྱི་ཤག་ལ་བསྡད་ཀྱི་ཡོད་པ་ཡིན་ཙང་ནི་ཉི་མ་གང་ཙང་ཤིང་བཟོ་དགེ་རྒན་དང་མཉམ་དུ་གཤིབས་ནས་ཨ་ནི་ལས་ཀ་བྱེད་དགོས་རེད། འཚོ་བ་སྐྱེལ་དགོས་རེད། ནི་སྐབས་དེ་དུས་ཇ་པན་སྐད་ཞེ་པོ་ཤེས་དགོས་ཁེལ་གི་རོ། ཡིན་ནའང་སྐབས་དེ་དུས་ངས་ཇ་པན་སྐད་ཀྱི་གནས་ཚད་མ་འདང་བ་ཡིན་ཙང་ཨ་ནི་ཤིང་བཟོ་གི་དགེ་རྒན་དང་གོ་བརྡ་འཕྲོད་ཡ་དང་དེ་ནས་སོ་སོ་གི་བསམ་ཚུལ་བཤད་ཡ་དེ་དཀའ་ངལ་ཞེ་དྲག་འཕྲད་སོང་། ད་དེ་ཡིན་ན་ཡང་སྐབས་དེ་དུས་ངས་ད་ཤིང་བཟོ་དགེ་རྒན་གྱི་མངའ་འོག་ཏུ་ད་དེ་ལས་ཀ་ཧུར་ཐག་འབད་ཐག་བྱས་པ་ཡིན་ཙང་ཨ་ནི་ཤིང་བཟོ་གི་དགེ་རྒན་གྱིས་ང་ལ་ཨ་ནི་དགའ་པོ་ཞེ་དྲག་བྱེད་ཀྱི་རེད། ནི་ད་ཉི་མ་གཅིག་ཨ་ནི་ཁོང་གིས་ང་ལ་དེ་ནན་ཏན་བྱས་ནས་ཨ་ནི་སྐད་ཆ་གཅིག་གསུངས་སོང་། དེ་ཁོང་གིས་ག་རེ་གསུངས་སོང་ཟེར་ན། You must learn Japanese. ཁྱེད་རང་ངེས་པར་དུ་ཇོ་པན་སྐད་སྦྱང་དགོས་རེད་ཟེར། ནི་ད་ཁོ་ལ་དེ་འདྲའི་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། སྐབས་དེ་དུས་ངས་དེ་ཇོ་པན་སྐད་ཨ་ནི་སྐྱོ་པོ་ཞེ་དྲག་རེད་བ། ཞེ་དྲག་རྒྱག་ཤེས་ཀྱི་ཡོད་མ་རེད། ནི་བྱས་ཙང་ཁོང་གིས་ང་ལ་ད་སློབ་སྦྱོང་སྤྲད་དགོས་ཡོད་ན་ཡང་ང་ལ་ཏོག་ཙམ་སྤྲད་མ་ཐུབ་ཡ་བཟོ་འདྲ་པོ་ཅིག་ཆགས་སོང་། ནི་བྱས་ཙང་ཁོང་གིས་ང་ལ་དེ་སྐད་ཆ་དེ་གསུངས་པ་རེད། ཁྱེད་རང་ངེས་པར་དུ་ཇ་པན་སྐད་སྦྱང་དགོས་རེད་ཟེར། དེ་འདྲ་ཡིན་དུས་ད་དབྱར་ཁ་གུང་སེང་ཚར་ཚར་བའི་རྗེས་ལ་ངས་ཐའེ་ཝན་ལ་ཚུར་ལོག་ནས་ད་བསམ་བློ་ག་རེ་འཁོར་སོང་ཟེར་ན། ང་དེ་ལོ་འདི་ལ་ངེས་པར་དུ་ཨ་ནི་ཇོ་པན་སྐད་ཡག་པོ་སྦྱང་གི་ཡིན། ཇོ་པན་སྐད་ཁྲ་ཁྲ་བཟོ་ཡ་ཡིན། དེ་འདྲ་གི་བསམ་བློ་ཤུགས་ཆེན་པོ་འཁོར་སོང་། ཨ་ནི་སྐབས་དེ་དུས་སློབ་གྲྭ་གི་ནང་ལ་མཐོ་རིམ་སློབ་གྲྭ་གི་ནང་ལ་ཇ་པན་སྐད་ཀྱི་དགེ་རྒན་ཡག་པོ་ཞེ་པོ་ཅིག་ཡོད་རེད། ནི་ཁོང་གིས་ཨ་ནི་མཐོ་རིམ་སློབ་གྲྭ་གི་ནང་ལ་འཛིན་གྲྭ་བཙུགས་ཡོད་རེད། ཡིན་ན་ཡང་ངས་ཁོ་རང་དེའི་འཛིན་གྲྭ་དེ་གི་ནང་ལ་ཕལ་ཆེར་མི་30་40་མ་གཏོགས་འཛུལ་ཐུབ་ཀྱི་ཡོད་མ་རེད། ནི་བྱས་ཙང་དེ་ད་ལོ་རིམ་གསུམ་པ་དེ་དུས་ཚོད་འགོ་བཙུགས་ཚར་བའི་རྗེས་ལ་དེ་འཛིན་གྲྭ་དེ་མི་ཁེངས་ཚར་རེད། ཡིན་ནའང་ངས་རྐང་བཙུགས་ནས་ཨ་ནི་ཇ་པན་སྐད་ཀྱི་དགེ་རྒན་ཁོ་རང་ནི་ཞུས་པ་ཡིན། ཨ་ནི་ད་ངས་དེ་སློབ་ཚན་དེ་གི་བརྒྱ་ཆ་དང་ཨང་ཀི་མ་རག་ནའང་གལ་ཡོད་མ་རེད། ཡིན་ནའང་ཁྱེད་རང་གི་འཛིན་གྲྭ་ངས་ཡོང་ཆོག་པ་གནང་རོགས་བྱེད། དེ་འདྲས་ཞུས་པ་ཡིན། ཨ་ནི་དགེ་རྒན་ཁོ་རང་ཡང་ཞལ་བཞེས་གནང་སོང་། ནི་བྱས་ཙང་ལོ་རིམ་གསུམ་པའི་ཨ་ནི་ལོ་གཅིག་གི་ནང་ལ་ཨ་ནི་ངས་དགེ་རྒན་ཁོ་རང་གི་སློབ་ཚན་ལ་འགྲོ། ཨ་ནི་སོ་སོ་ཡང་ཨ་ནི་ཤི་མ་ཤི་བརྒྱབ་ཤི་མ་ཤི་སློབ་སྦྱོང་བརྒྱབ་ཤི་མ་ཤི་དཀའ་ལས་བརྒྱབ་ནས་ཨ་ནི་སློབ་སྦྱོང་བྱས་པ་ཡིན། ད་དེ་འདྲས་སྦྱངས་ཚར་བའི་རྗེས་ལ་ང་དེ་མཐོ་རིམ་སློབ་གྲྭའི་ལོ་རིམ་གསུམ་པའི་དབྱར་ཁའི་གུང་སེང་སྐབས་སུ་ཨ་ནི་ཡང་བསྐྱར་ཇ་པན་གྱི་ཨ་ནི་ཤིང་བཟོ་ཁང་པ་གི་བཟོ་སའི་ལས་ཁུངས་དེ་ལ་ཕྱིན་པ་ཡིན། ད་སྐབས་དེ་དུས་ངས་དེ་ཇ་པན་སྐད་ད་ཡར་རྒྱས་ཞེ་པོ་ཕྱིན་སོང་། སྐབས་དེ་དུས་ངས་ཤིང་བཟོ་གི་དགེ་རྒན་དང་ཕན་ཚུན་ཨ་ནི་གོ་བརྡ་འཕྲོད་ཐུབ་ཀྱི་ཡོད་ལ། ཨ་ནི་སོ་སོ་གི་བསམ་ཚུལ་ཡང་ག་ལ་གང་འཚམ་བཤད་ཐུབ་པ་ཅིག་ཆགས་སོང་། ད་དེ་འདྲ་རེད། ད་སོ་སོ་མི་གཞན་པའི་ད་སྦྱང་བཅུག་པ་དང་མི་གཞན་པ་ཨ་ནི་སྐུལ་མ་བཏང་བའི་ཐོག་ནས་སོ་སོ་སྦྱང་འདོད་མེད་པ་བྱས། མི་གཞན་པའི་རྐུ་མ་ལྟ་བའི་ཐོག་ནས་སློབ་སྦྱོང་བྱེད་ཡ་དང་། ནི་མི་གཞན་པས་མ་བསྐུལ་ར་བྱས། མ་བསྐུལ་རང་མ་བསྐུལ་དང་བླངས་ཀྱི་ཐོག་ནས་སློབ་སྦྱོང་བྱེད་ཡ་ནི། དེ་གི་གྲུབ་འབྲས་དེ་ཡང་ཁྱད་པར་ཆེན་པོ་ཞེ་པོ་ཐོན། ཁྱད་པར་ཆེན་པོ་ཞེ་པོ་ཞེ་པོ་ཡོད་རེད། ད་དེ་ངས་སོ་སོ། ད་ཨིན་ཇི་སྐད་སྦྱང་དུས་སོ་སོ་སྦྱང་གི་འདོད་པ་མེད་པ་ཡིན་ཙང་། ཨ་ནི་བྱས་ཙང་ང་དེ་ཨིན་ཇི་ལོ་ཕལ་ཆེར་12་སྦྱངས་པ་ཡིན་ན་ཡང་ཨིན་ཇི་སྐད་ཡག་པོ་རྒྱག་ཐུབ་ཀྱི་ཡོད་མ་རེད། ཡིན་ནའང་འཇར་པན་སྐད་དེ་ང་དེ་མཐོ་རིམ་སློབ་གྲྭའི་ནང་ལ་ལོ་གཉིས་མ་གཏོགས་སྦྱངས་མེད། ཡིན་ན་ཡང་ང་དེ་སོ་སོ་སྦྱང་འདོད་ཡོད་པ་བྱས། སོ་སོ་དོ་སྣང་སྤྲད་ཡོད་པ་བྱས། ཨ་ནི། དཀའ་ལས་ཞེ་པོ་བརྒྱབ་ནས་ལོ་གཉིས་སྦྱངས་ཚར་བའི་རྗེས་ལ། ཨ་ནི་འཇར་པན་སྐད་འདི་ཡག་པོ་རྒྱག་ཐུབ་པ་དེ་འདྲ་ཆགས་སོང་། ཨ་ནི་བྱས་ཙང་འདི་དོ་སྣང་སྤྲད་མ་སྤྲད་དོ་མ། དོ་སྣང་སྤྲད་མ་སྤྲད་ཟེར་ཡ་དེ་ཨ་ནི་ཁྱད་པར་ཞེ་པོ་འགྲོ་གི་རེད། ཡིན་ན་ཡང་། ཨོ་ད། ང་དེ་འཇར་པན་སྐད་སྦྱངས་དེ། ད། ངས་མཐོ་སློབ་ཐོན་ཚར་བའི་རྗེས་ལ་ངས་དེ་འཇར་པན་སྐད་ཀྱི་རྒྱུགས་སྤྲོད་ཅིག་བཏང་བ་ཡིན། ནི་སོ་སོ་འཇར་པན་སྐད་ཀྱི་གནས་ཚད་ག་ཚོད་སླེབས་ཀྱི་ཡོད་མེད་དེ་གི་རྒྱུགས་སྤྲོད་ཅིག་བཏང་བ་ཡིན། ཡིན་དེ་གི་རྒྱུགས་སྤྲོད་བཏང་ཚར་བའི་རྗེས་ལ་ང་དེ་གནས་སྐབས་འཇར་པན་སྐད་སྦྱང་མཚམས་བཞག་པ་ཡིན། གང་ཡིན་ཟེར་ན་ངས་སྐབས་དེ་དུས་སོ་སོ། ཨོ་ད། ཤིང་བཟོ་གི་ལས་ཀ་དང་ཨ་ནི་ནང་ཆོས་གཉིས་ཀྱི་ནང་ནས་དང་པོ་ནང་ཆོས་སྦྱང་དགོས་དྲན་སོང་། ཨ་ནི་ལྷག་པར་དུ་ནང་ཆོས་ཀྱི་ནང་ནས་བོད་ཀྱི་ནང་ཆོས་སྦྱང་དགོས་དྲན་སོང་། ནས་བྱས་ཙང་ངས་མཐོ་སློབ་ཐོན་ཚར་བའི་རྗེས་ལ། ཨོ་ད་བོད་སྐད་དང་བོད་ཡིག་སྦྱང་འགོ་བཙུགས་པ་ཡིན། ཨ་ནི་འཇར་པན་སྐད་སྦྱང་དེ་གནས་སྐབས་མཚམས་བཞག་པ་ཡིན། ད་དེ་ད་ལྟའི་བར་དུ་ངས་འཇར་པན་སྐད་ནི་དམིགས་བསལ་དུས་ཚོད་བཏོན་ནས། ཨ་ནི། འཇར་པན་སྐད་སྦྱང་གི་ད་ཕལ་ཆེར་ལོ་གཅིག་གཉིས་ལོ་གཉིས་སོང་ཙམ་ཕྱིན་ཡོད་རུང་། ད་ད་ལྟ་མང་ཆེ་བ་འཇར་པན་སྐད་བརྗེད་ཚར་ཤག་དེ་གི་སྐད་ཆ་བཤད་ཡ་དེ་གི་སྐད་ཆ་བཤད་སྟངས་དང་དེ་ནས་དེ་གི་བརྡ་སྤྲོད་མང་ཆེ་བ་བརྗེད་ཤག་ད་སྐད་བཤད་སྐད་ཟེར་ཡ་དེ་དེ་འདྲ་དེ་འདྲ་ཡོད་རོ། བེད་སྤྱོད་མ་བཏང་ན་ཨ་ནི་ལམ་སང་དྲན་པ་བརྗེད་འགྲོ་གི་རེད། ཡིན་ན་ཡང་ངས་དེ་ད་ལྟ། འཇར་པན་གྱི་གསར་འགྱུར་དང་ལྟད་མོ་ལྟ་དུས། ག་ལ་གང་འཚམ་གོ་ཐུབ་ཀྱི་རེད། ཕལ་ཆེར་60%་70%་དེ་འདྲས། གོ་ཐུབ་པ་བཟོ་འདྲ་ཞིག་འདུག་ཨོ་ལགས་སོ། ཨ་ནི་ངས་དེ་འཇར་པན་སྐད་སྦྱང་གི་ཉམས་མྱོང་དེ་དེ་ཙམ་ཡིན། ནི་ང་ཚོ་བདུན་ཕྲག་རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས།